རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བཀྲ་ཤིས་བདེ་ལེགས། ང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ཡིན། བཙན་བྱོལ་བོད་མིའི་རྒྱ་ཆེའི་མང་ཚོགས་ཀྱི་དམངས་གཙོའི་གོ་རྟོགས་སླད་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། བོད་ཀྱི་རླུང་འཕྲིན་གཉིས། བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཁག་ལ་ཡང་ཆེད་དུ་བཅར་བྱས། ས་གནས་སེར་སྐྱ་མི་མང་དང་ལྷན་དུ་དམངས་གཙོའི་སྐོར་ལ་ཡང་བགྲོ་གླེང་ཞུས་པའི་དམངས་གཙོའི་མདུན་ལྕོག་ཅེས་པའི་ལས་རིམ་ཞིག་གཉེར་བཞིན་པ་ཡིན། སོང་ཙང་བདུན་ཕྲག་འདིའི་རེས་གཟའ་སྤེན་པ་ནས་འགོ་བཙུགས་བྱས་རེས་གཟའ་སྤེན་པ་འཆར་ཅན་ཞིག་ལ་དམངས་གཙོའི་མདུན་ལྕོག་ཅེས་པའི་ལས་རིམ་ཁག་ང་ཚོས་རིམ་པས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་བོད་ཀྱི་རླུང་འཕྲིན་གཉིས་ཀྱི་བརྒྱུད་ལམ་བརྒྱུད་བྱས་རྒྱང་སྲིང་ཞུ་རྒྱུ་ཡིན། སོང་ཙང་རྣམ་པ་ཚོ་ལས་རིམ་འདི་ལ་ཐུགས་སྣང་དང་དགོངས་འཆར་ཡོད་པའི་རེ་བ་ཞུ་གི་ཡོད།